རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་ལས་རིམ་ཡིན། བོད་རྒྱལ་ལོ་2147 བོད་ཟླ་10པའི་ཚེས་པ་25། ཕྱི་ལོ་2020 ཟླ་བ་12པའི་ཚེས་10 གཟའ་ཕུར་བུའི་ཉིན་གྱི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་སྙན་སྒྲོན་ཞུ་རྒྱུར། དེ་རིང་ཟླ་བ་12པའི་ཚེས་10ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙན་གྲགས་ཆེ་བའི་འཛམ་གླིང་གི་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་31ཧྲིལ་པོ་ཕྱིན་ཡོད་པ་རེད། ཕྱི་ལོ་1989ལོར་ནོར་ཝེ་ཡི་རྒྱལ་ས་ཨོ་སི་ལོ་རུ་ནོ་བེལ་ཚོགས་ཆུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་དེ། བོད་རྒྱའི་དཀའ་རྙོག་སེལ་རྒྱུར་༸གོང་ས་མཆོག་གིས་འདོན་གནང་མཛད་པའི་འཚེ་མེད་ཞི་བའི་ཐབས་ལམ་ལ་ངོས་འཛིན་གནང་ཡོད་པ་རེད། དུས་དེ་ནས་བཟུང་བཙན་བྱོལ་ནང་གཙོ་བོར་གྱུར་པའི་བོད་མི་ཚོས་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་ཉིན་མོར་སྲུང་བརྩི་ཞུས་ཡོད་པ་རེད། དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དྲ་ལམ་བརྒྱུད་དགའ་ལྡན་ལྔ་མཆོད་ཉིན་བཀའ་ཆོས་གནང་སྐབས། བོད་ནང་གི་བོད་མི་ཚོས་སྐུ་མདུན་ལ་དད་འདུན་བཅངས་ཡོད་པ་དང་། བོད་ཀྱི་ཆོས་དང་རིག་གཞུང་གི་བླ་སྲོག་གསོན་པོ་གནས་ཆེད། དེ་བཞིན་ལུང་བསྟན་བཅས་ལ་བརྟེན་༸གོང་ས་མཆོག་དགུང་གྲངས་110ལྷག་བཞུགས་རྒྱུའི་ཐུགས་རེ་ཡོད་ཅེས་གསུངས་འདུག་རྗེ་ཙོང་ཁ་པ་ཆེན་པོ་མྱ་ངན་ལས་འདས་ནས་ལོ་ངོ་600འཁོར་བའི་དགའ་ལྡན་ལྔ་མཆོད་དང་བསྟུན། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱིས་བཀའ་ཆོས་གསོལ་འདེབས་ཞུས་པ་རེད་འདུག་ཨ་མི་རི་ཀའི་མི་མང་ལ་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་འཕྲད་པའི་དུས་ཚོད་ཞིག་ཆགས་ཡོད་པ་དང་། འདས་པའི་བདུན་ཕྲག་གི་རིང་ཉིན་རེར་ནད་པ་200000ལྷག་གསར་པ་བྱུང་ཡོད་པ་དང་། ད་དུང་འཕྲོད་བསྟེན་ལས་བྱེད་པས་བཤད་ན་གནས་སྟངས་སྡུག་ཏུ་འགྲོ་ཉེན་ཡོད་པ་རེད། ཨ་རིར་སྨན་ཆོག་མཆན་སྤྲོད་མཁན་ལས་ཁུངས་FDAཡིས་སྨན་གྱི་ཚོང་ལས་ཁང་Pfizer དང་BioNTech གིས་བཟོས་པའི་སྨན་ཁབ་ཀྱི་ཞིབ་འཇུག་ལ་བསྐྱར་ཞིབ་བྱེད་བཞིན་ཡོད་པ་དང་། ད་ཕན་བདེ་འཇགས་དང་ནུས་པ་ཡོད་མིན་ཐད་ལ་བློ་འཚབ་བྱེད་དགོས་པའི་བརྡ་བཏང་མེད་པ་རེད། གཟའ་ཕུར་བུའི་ཉིན་ཞིབ་འཇུག་པས་འགོག་སྨན་འོས་སྦྱོར་བྱེད་དགོས་མིན་གྱི་ཐད་ལ་འོས་ཤོག་འཕེན་རྒྱུ་ཡིན་ཞིང་། ཨ་རིའི་འཛིན་སྐྱོང་གི་སྨན་ཁབ་སྐྱེལ་འདྲེན་ལས་རིམ་གྱི་འགན་འཛིན་གྱིས་མགྱོགས་ན་བདུན་ཕྲག་འདིའི་གཟའ་པ་སངས་དང་སྤེན་པ་གཉིས་ཀྱི་ནང་ལ་ཨ་རིར་ཏོག་དབྱིབས་ནད་དུག་གི་སྔོན་འགོག་སྨན་ཁབ་ལ་ཛ་དྲག་ངང་བེད་སྤྱོད་གཏོང་བའི་ཆོག་མཆན་སྤྲོད་རྒྱུ་ཡིན་པ་Fox News གི་གསར་ཁང་ལ་བརྗོད་འདུག་དབྱིན་ཡུལ་ནང་གཟའ་མིག་དམར་ནས་བཟུང་སྨན་ཁབ་ཐེངས་དང་པོ་བརྒྱབ་པ་ནི་ནུབ་ཕྱོགས་རྒྱལ་ཁབ་ནང་ཏོག་དབྱིབས་ནད་དུག་གི་སྔོན་འགོག་སྨན་ཁབ་བརྒྱབ་པ་རྒྱལ་ཁབ་ཨང་དང་པོ་དེ་ཆགས་ཡོད་པ་དང་། གཟའ་ལྷག་པའི་ཉིན་ཁ་ན་ཌའི་གཞུང་གིས་བསྐྱར་ཞིབ་ཀྱི་བརྒྱུད་རིམ་མགྱོགས་རུ་གཏོང་སྟེ། ཨ་རི་དང་འཇར་མན་གྱི་ཚོང་ལས་ཁང་གིས་བཟོས་པའི་སྔོན་འགོག་སྨན་ཁབ་ལ་ཆོག་མཆན་སྤྲད་ཡོད་པ་རེད། ཟླ་བ་12པའི་ཚེས་10འགྲོ་བ་མིའི་ཐོབ་ཐང་ཉིན་མོར་ཡོ་རོབ་མཉམ་འབྲེལ་གྱིས། འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་དང་སྲིད་དབང་སྒེར་གཅོད་པ་རྣམས་ལ་དམིགས་ཏེ་ཁྲིམས་གསར་པ་གཏན་འབེབས་བྱས་ཡོད་པ་རེད། ཁྲིམས་གསར་པ་དེ་ནི་མེག་ནིད་སི་ཀི་ཁྲིམས་ཞེས་པ་ཨ་རི་དང་ཁ་ན་ཌ། དབྱིན་ཡུལ་སོགས་ལ་ལག་བསྟར་བྱས་ཚར་བ་དང་། ད་རེས་ཡོ་རོབ་མཉམ་འབྲེལ་གྱིས་ཁྲིམས་བཟོ་རྒྱུ་ཡིན་པ་དེ་ནི་གལ་ཆེན་པོ་ཆགས་ཡོད་པ། ཁྲིམས་གཏན་འབེབས་ཡོང་རྒྱུར་སྐུལ་འདེད་བྱེད་མཁན་གྱིས་བརྗོད་འདུག་འཛམ་གླིང་གི་འབྱོར་ལྡན་པ་རྣམས་སྤྲོ་སྐྱིད་དང་འཆམ་འཆམ་ཉོ་ཆ་རྒྱག་ས་གཙོ་བོ་ཡོ་རོབ་ཁུལ་དུ་ཆགས་ཡོད་པར་བརྟེན། ཁྲིམས་དེ་ལག་བསྟར་བྱས་ན། ཨུ་རུ་སུ་དང་རྒྱ་ནག་གཞུང་གི་འབྲེལ་ཡོད་དཔོན་རིགས་རྣམས་ཀྱི་སྒེར་གྱི་མཁར་དབང་དང་རྒྱུ་ནོར་ཡོ་རོབ་ཁུལ་དུ་བེད་སྤྱོད་གཏོང་ས་མེད་པ་ཆགས་རྒྱུ་ཡིན་པ་དང་། ཡོ་རོབ་ཀྱི་ནང་འགྲུལ་བཞུད་བཀག་སྡོམ་བྱེད་རྒྱུ་ཡིན་པ་རེད། སྤྱི་ཚོགས་དྲ་རྒྱ་ཚོང་ལས་ཁང་ཆེན་པོ་Facebook གིས་དྲ་རྒྱའི་ནང་ལ་འགྲན་བསྡུར་གྱི་ཁོར་ཡུག་གུ་དོག་པོ་བཟོ་རྒྱུའི་ཐབས་ཇུས་འདིང་གི་འདུག་ཅེས་ཨ་མི་རི་ཀའི་དབུས་ཀྱི་ཚོང་འབྲེལ་ལྷན་ཁང་དང་མངའ་སྡེ་46གིས་ཁྲིམས་གཏུག་བྱས་ཡོད་པ་རེད། འཕྲུལ་རིག་ཚོང་ལས་ཁང་ཆེ་ཁག་Facebook སྤྱི་ཚོགས་དྲ་རྒྱ་དང་དྲ་རྒྱའི་འཚོལ་བཤེར་མ་ལག་Google རྣམས་ཀྱི་ཚོང་ལས་བྱེད་སྟངས་ཀྱི་འགན་འཁུར་ལྡན་པ་ཡོང་ཆེད། ཨ་རིའི་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་དབར་སྔར་དང་མི་འདྲ་བར་མོས་མཐུན་བྱུང་གི་ཡོད་པ་དང་། ཚོང་ལས་ཁང་ཆེན་པོ་དེ་ཉིད་དུམ་བུར་གཏོང་རྒྱུ་ཁག་ཅིག་གིས་རྒྱབ་སྐྱོར་བྱེད་བཞིན་ཡོད་པ་རེད། ཁྲིམས་གཏུག་གི་བརྗོད་བྱ་ནི་Facebook འམ་ངོ་དེབ་ཀྱིས་ལོ་ཤས་སྔོན་ལ་མཉེན་ཆས་Instagram དང་WhatsApp ཚོང་ལས་ཁང་གཞན་རྩ་ནས་ཉོས་པ་ནི་དངུལ་བཏང་སྟེ་ཁ་གཏད་མེད་པ་བཟོས་པའི་ཇུས་བཤམས་ཡོད་པ་གསལ་ཡོད་པ་དང་། ཁྲིམས་གཏུག་དེའི་རྐྱེན་གྱིས་མཉེན་ཆས་དེ་ཉིད་ངོ་དེབ་ཀྱིས་མ་བཙོང་ཀ་མེད་ཆགས་སྲིད་པ་རེད་འདུག་ངོ་དེབ་ཚོང་ལས་ཁང་གིས་ཁྲིམས་གཏུག་བྱས་པ་དེ་ནི་ལོ་རྒྱུས་ལ་བསྐྱར་ཞིབ་བྱས་པར་བརྩིས་པ་དང་། ཡིད་ཆེས་རྒྱབ་འགལ་གྱི་ཁྲིམས་བཟོས་ཡོད་པ་ནི། ཚོང་ལམ་ལྷོང་སོང་བའི་ཚོང་ལས་ཁང་ལ་ཉེས་ཆད་གཅོད་རྒྱུའི་ཆེད་དུ་བེད་སྤྱོད་གཏོང་རྒྱུ་མེད་རེད་ཅེས་བརྗོད་འདུག་ཁ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནང་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ཟས་བཅད་ངོ་རྒོལ་གྱི་ལས་འགུལ་སྤེལ་བཞིན་པ་རེད་འདུག་འདས་པའི་ཉིན་གཉིས་རིང་བོད་མི་དང་ཧོང་ཀོང་བ། ཡུ་གུར་བ་སོགས་མཉམ་འབྲེལ་གྱིས་ཊོ་རོན་ཊོའི་གྲོས་ཚོགས་ཀྱི་མདུན་ལ་ལས་འགུལ་སྤེལ་ཡོད་པ་དང་། འགྲོ་བ་མིའི་ཐོབ་ཐང་ཉིན་མོ་དང་གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་ཉིན་མོ་ཁྱད་པར་ཅན་དང་བསྟུན། ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཟས་བཅད་ངོ་རྒོལ་གྱི་ལས་འགུལ་ཉིན་གསུམ་པ་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་སྤེལ་ཡོད་པ་རེད། ཊོ་རོན་ཊོའི་ས་གནས་གཞོན་ནུའི་རྒྱུན་ལས་ས་གནས་བསོད་ནམས་དང་བོད་མི་ཁག་ཅིག་གིས་ཟས་བཅད་ངོ་རྒོལ་གྱི་ལས་འགུལ་སྤེལ་བ་དེ་མུ་མཐུད་ནས་བོད་དོན་འཐབ་རྩོད་ཀྱི་ཆེད་དུ་ལས་འགུལ་སྤེལ་བ་ཞིག་ཆགས་འདུག་རྣམ་པ་ཚོས་ང་ཚོའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།